ཡ་ད་ང་ཚོ་དེ་པུ་རུ་བ་ལ་གི་ད་གོ་སྟོན་འཁྲབ་སྟོན་པ་ད་དེ་བདེ་བོ་འབྱོར་སོང་། ད་ལྟ་དགོང་དག་ཆུ་ཚོད་6་དང་6་དང་སྐར་མ་ཡ་རྒྱལ་ལ། པུ་རུ་བ་ལ་ཞི་མི་ཞུ་བར་ད་རྣམ་པ་ཚོ་དེ། ཨོ་བོས་ལགས་སོ། ད་ཅ་ལག་པུ་ར་ལོཌ་ཆགས་སོང་ད། ཚང་མ་ལ་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་པུ་རུ་བ་ལ་ས་གནས་གཞོན་ནུ་བུད་མེད་ཀྱི་ད་ལྟ་སྐུ་ཚབ་ཀྱི་དེ་རིང་ང་ཚོའི་གཞིས་ཆགས་ངོས་ནས་འདུག་སེ་རྡ་རམ་ས་ལ་སྐུའི་གོང་ས་མཆོག་གི་སྐུའི་གོ་སྟོན་ཆེད་དུ་འདུག་སེ་ས་སྐྱ་གཞིས་ཆགས་པུ་རུ་བ་ལ་གི་སྐུ་ཚབ་རྣམ་པ་དང་འཁྲབ་སྟོན་ལ་དེ་རིང་ཕེབས་ཡོད་རེད། དེ་སོང་ཙང་ང་ཚོ་གཞོན་ནུ་བུད་མེད་ཀྱི་ངོས་ནས་ཁོ་རང་ཚོ་ལ་ཕེབས་བསུའི་ཆེད་དུ་མཇལ་དར་རེ་རེ་འབུལ་ཡ་ཡིན་ལ་ཞུ་ཡ་ཡིན། ཁོང་ད་ལེ་ཇེན་ཌི་རེད། ཁོང་ད་ལེ་ཇེན་ཌི། ཨོ་ད་དེ་གནམ་གྲུ་ནང་འཛུལ་ཚར་ཡིན་ད། བའི་བའི་བའི། ཨོ་ད་ཊེག་ཨོཕ་སི་ཊར་ཊི་བྱས་སོང་། ད་བྷ་རན་ཌ་སླེབས་སོང་། བྷ་རན་ཌ། དེ་རིང་བྷ་རན་ཌ་གི་སྦྱིན་བདག་སྤུན་ཆུང་རེད་ཁོ་རང་། མིང་པུར་བ་ལ་ཚང་མ། དེ་རིང་འབྱོར་གྱི་ཡོད། ཆུ་ཚོད་3་པ་4་པ་ལ། ཆུ་ཚོད་3་པ་4་པ་ལ་འབྱོར་གྱི་ཡོད་རེད། ད་དེ་ཉལ་ཆས་ཚང་མ་བཀྲམ་ཤག་དེ། ད་དེ་རིང་འབྱོར་གྱི་ཡོད་ཚང་མ། ཉལ་ཆས་འདི་ཕྱི་ལ་བཀྲམ། གདན་ཚང་མ་མར་བཏིང་ཚར། གདན་ཚང་མ་བཏིང་ཚར། ད་དེ་རིང་འབྱོར་གྱི་ཡོད་ར། དེ་གསོལ་ཇ་མཆོད་ས། གློག་དེ་གའི་ཚང་མ་ཅེག་བྱས། ཚང་མ་ཡང་བསྐྱར་ཅིག་ཐབ་ཚང་། དེ་གློག་དེ་གའི་ཆ་ཚང་ཡང་བསྐྱར་ཅེག་བྱས། གློག་ཚང་མ། ཁྲུས་ཁང་བྱས། འདི་སྒང་ལ་ཁྲུས་ཁང་འདུག་ད་ཁོང་ཚོ་ཆུ་ཚོད་3་པ་ལ་འབྱོར་གྱི་རེད། ད་ང་ཚོ་ཆུ་ཚང་མདོག་ང་གཉིས་ཀྱིས་ད་གསོལ་ཇ་བྱས། བྷི་རེ་ཌི་བྱས། གསོལ་ཇ་ཞིམ་པོ་ཞིམ་པོ་བཀྱག་ཡ་རེད་བ། ཨ་ནི་གསོལ་ཇ་དེ་གྲ་སྒྲིག་བྱས། བྷི་རེ་ཌི་གྲ་སྒྲིག་བྱས། བྷི་རེ་ཌི་རྡ་རམ་ས་ལ་ཊི་སི་བི་ལ་དཔེ་ཡག་པོ་བཙོང་གི་འདུག་བྷི་རེ་ཌི་ཞིམ་པོ་བྱས། ཨ་ནི་ཕི་རེ་ཤི། བཀྲ་ཤིས་བདེ་ལེགས། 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 ད་རྡ་རམ་ས་ལ་ས་སྐྱ་རྩེ་ཆེན་སོགས་པ་ནས་ང་ཚོ་ལ་དེ་པུ་རུ་བ་ལ་གཞིས་ཆགས་ལ་ཡ་ད་ལྟ་དེ་ཆབ་སྐྱེལ་ག་ཕེབས། ད་ལྟ་དེ་རྡ་རམ་ས་ལ་ས་སྐྱ་རྩེ་ཆེན་ཚོགས་པའི་གི་ད་ལྟ་ཚོགས་གཙོ་བྱས། ཨ་ནི་ཚོགས་གཞོན་བྱས། ཁོང་རྣམས་ཚོགས་མི་ཁག་ཅིག་ཏུ་ཕེབས་གནང་སོང་། ང་ཚོ་ད་ལྟ་པུ་རུ་བ་ལ་གཞིས་ཆགས་ལ་ཡ་ད་ལྟ་དེ་ཆབ་རེད། ཨ་ནི་ད་ལྟ་ཆུ་རེད། ཨ་ནི་ཆུ་མངར་མོ་རེད། དེ་གས་ཨ་ནི་ཁོང་རྣམ་ཚོ་བསྣམས་ནས་ཕེབས་ཤག་ད་ལྟ་ང་ཚོ་དེ་གདན་ཁག་ཅིག་ད་དབོར་ཚར་རེད། ཨ་ནི་ཁག་ཅིག་ད་ལྟ་དབོར་ཡ་ལྷག་བསྡད་པ་དེ་ནི་ཁོང་རྣམ་ཚོས་ཕྱག་རོགས་འདུག་སེ་གནང་སོང་། ཡ་ད་དེ་རྡ་རམ་ས་ལ་གི་ས་སྐྱ་རྩེ་ཆེན་ཚོགས་པའི་གི་ཚོགས་མི། ང་ཚོ་དེ་པུ་རུ་བ་ལ་གི་དེ་པུ་རུ་བ་ལ་གི་དེ་པུ་རུ་བ་ལ་ཞི་མི་ཞུ་བར་ད་རྣམ་པ་ཚོ་དེ། ད་ལྟ་དེ་ཅོ་ཚ་མདོ་ང་གཉིས་བྷི་རེ་ཌི་ང་ཡོད་པ། བྷི་རེ་ཌི་དང་གསོལ་ཇ། ཁོ་རང་ཚོ་ཚང་མ་བཟོ་རོགས་རོགས་པ་གནང་སོང་། ད་ལྟ་དེ་ད་ཁོ་རང་ཚོ་ཕེབས་རོགས་འདུག་ད་ང་ཚོ་དེ་གྲ་སྒྲིག་བྱས་བསྡད་ཡོད། བྷི་རེ་ཌི་གཏུབ། གསོལ་ཇ་དེ་བཟོས་ཚར་ཡིན། ཁོ་རང་ཚོ་རྩེ་ཆེན་ཚོགས་པ་གི་ད་ལྟ་དེ་ཆུ་མངར་མོ་དང་སྒོ་ང་དང་མང་པོ་ཞིག་བསྐྱལ་གནང་སོང་། ད་ལྟ་དེ། ད་ལྟ་བསང་དུད་དེ་ཡོད་ད། ཚོགས་གཙོ་ལ་ཡི་བསང་དུད་དེ་འདུག་ལ། རེད། དེ་ས་སྐྱ་བརྩེ་ཆེན་ཚོགས་པའི་གི་སྒོ་ང་བྱས། ཆུ་བྱས། མང་པོ་ཅིག་ཁྱེར་གནང་ཤག་ང་ཚོ་པུར་བ་ལ་ཆེད་དུ་ཆུ་མངར་མོ་དེ་ལ་ཡི་འདུག་ཁོ་རང་ཚོ་ད་ཆུ་ཚོད་1་ཆུ་ཚོད་2་དེ་སྒུག་གནང་སོང་། ཨེ་ཌི་ཝན་སི་རེད་ཤག་ད་དེ་TCVགི་བྷི་རེ་ཌི་རེད། TCVགི་བྷི་རེ་ཌི། ཕི་རེ་ཤི་ཕི་རེ་ཤི་རེད། དེ་རིང་ཞོགས་ཀས་རང་བཟོ་རྒྱུ། བྷི་རེ་ཌི་ཡག་པོ་ཞིག་འདུག་དེ་བྷི་རེ་ཌི་མཐོང་ར་ཉི་མ་པོན་ཌ་སློབ་གྲྭ་ལ་པོན་ཌ་སློབ་གྲྭ་དྲན་ཡིན། པོན་ཌ་སློབ་གྲྭ་འདྲ་ཆེན་པོ་ཆེན་པོ་བསྒྲིགས་ཡོད་ཡ། ཕྱེད་ཀ་ཕྱེད་ཀ་སྒོ་ང་བྱས་ནས་ཕྱེད་ཀའི་གྲོད་ཁོག་རྒྱག་ཡ་ཡོད། བྷི་རེ་ཌི་འདྲ་དེ་ཕི་རེ་ཤི་རེད། དེ་རིང་ཞོགས་ཀས་རང་བཟོ་རྒྱུ། TCVནས་མ་བརྗེད་རྩ་གནང་དང་། རྒན་མ་སང་ཉིན་ས་ནས་དེ་མ། ཁོ་རང་ཚོ་ད་ཕེབས་འགྲོ་འདུག་ཡ་ད་ང་ཚོ་དེ་པུར་བ་ལ་གི་ད་གོ་སྟོན་འཁྲབ་སྟོན་པ་ད་དེ་བདེ་བོ་འབྱོར་སོང་། ད་ལྟ་དགོང་དག་ཆུ་ཚོད་6་དང་སྐར་མ་8་ལ། དཀའ་ངལ་བྱུང་བ་ས་མོ་ཊ་ལ། མོ་ཊ་ལ་དཀའ་ངལ་བྱུང་བ་ས་སྐྱིད་པོ་བྱུང་སོང་ཨ། ཨ་མ་གཉིས་གཉིས་དཀའ་ངལ་བྱུང་བ་ས། ཨ་མ་གཉིས། གཞས་གཏོང་གི་གཏོང་གི་ལེན། ཕེབས་དང་། དཀའ་ངལ་བྱུང་བ་ས། མོ་ཊ་སྐྱིད་པོ་རེད་ད། ད་ཡིན་ཅེ་ཨ་ཅེ་དཔལ་སྒྲོན་ས་ག་དཔལ་སྒྲོན་ལ། དེ། མོ་ཊ་གང་བཞག་ས་དེ་ཡོད། རེད་རེད་རེད། མོ་ཊ་དཀའ་ངལ་འཕྲད་མ་སོང་ཨ། དཀའ་ངལ་དེ་འཕྲད་མ་སོང་། ད་ཨ་ཅེ་དཔལ་སྒྲོན་ཨོ་ད་སི་ད་སི། ཨ་ཅེ་དཔལ་སྒྲོན་ས་ག་ལ་ལགས་ཀྱི་ད་བཀའ་དྲིན་གྱིས་ད་ང་ཚོ་མོ་ཊ་དེ་དེ་སྒོ་བར་དུ་བསྐྱལ་བྱུང་སོང་། ད་ང་ཚོ་དེ་པུར་བ་ལ་གི་གོ་སྟོན་འཁྲབ་སྟོན་པ་ཚང་མ་དེ་བདེ་བོ་འབྱོར་སོང་ཨ་པ་TCVལ། ང་ཚོ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ད་ལྟ་དེ་རྡ་ས་ས་སྐྱ་བརྩེ་ཆེན་ཚོགས་པ་གི་ཚོགས་མི། ད་ལྟ་དེ་ཚོགས་གཙོ་ལགས་དེ་ཕེབས་གནང་ཤག་དེ་ཁོ་རང་ཚོ་ཕྱག་རོགས་གནང་ག་ཅོ་ཚང་རྡོ་རྗེ་ལགས་མ་གི་སྒུག་ནས་བཞུགས་ཡོད་རེད། ཕ་གི་རུམ་ལ། མ་གི་ལྟ་རྟོག་གནང་བསྡད་ཡོད་རེད་ཅོ་ཚང་རྡོ་ལགས། ད་ང་ཚོ་ཕུ་ལོས་ཆེན་བདེ་བོ་འབྱོར་གནང་སོང་། ད་ང་ཚོ་ད་ལྟ་དེ་ཨ་མ་གཉིས་གཉིས་ཀྱི་བུ་མོ་ཨ་ནི་ཨ་ཅེ་དཔལ་སྒྲོན་ལགས་དང་ད་ག་ནང་བཞིན་ས་གར་ལ་ལ་ལགས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ། ད་ལྟ་ང་ཚོ་མོ་ཊ་ཨ་ནི་དེ་ཞུ་ཡ་རེད། མར་ཕེབས་ཡ་རེད། ཡར་མར་གཉིས་ཚང་མའི་གི་འགྲོ་སོང་དེ་ཨ་ནི་ད་ལྟ་དེ་ཨ་མ་གཉིས་གཉིས་ཀྱི་བུ་མོ་དཔལ་སྒྲོན་ལགས་ཀྱི་ཨ་ནི་སྐུ་ཟླ་ཨ་ནི་ས་ག་ལ་ལགས་ཀྱི་འདུག་སྦྱིན་བདག་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཁོང་རྣམ་པ་ཚོ་ད་དེ་ལ་ཆུ་ཚོད་6་དང་ཕྱེད་ཀ་ང་ལ་བདེ་བོ་འབྱོར་གནང་སོང་། ཨ་ནི་ཁོ་རང་ཚོ་ད་ལྟ་ས་སྐྱ་བརྩེ་ཆེན་ཚོགས་པའི་གི་ཚོགས་མི་རེད། ཨ་ཅེ་དཔལ་སྒྲོན་ལགས་དང་ཁོ་རང་ཚོ་ཨ་ནི་ཕྱག་རོགས་གནང་ག་ཕེབས་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་ཨ་པ་TCVཚང་མ་ད་ད་ད་སྨུག་པས་གང་བསྡད་ཤག་ད་དེ་བདེ་བོ་འབྱོར། དེ་ཅ་ལག་ལྗིད་ཁོག་ཅིག་ཡོད་རེད། འདི་སྦག་སྦག་ལ་འཁྱེར་འགྲོ་ད། ད་མ་གི་ཁྱིམ་ཚང་25་ལ་རེད། དེ་ཅ་ལག་ཡ་ད་ཚང་མ་བདེ་བོ་འབྱོར་སོང་། ག་ལེ་ག་ལེ་ཕེབས་གནང་དང་། དེ་ཆུ་རགས་འདུག་ངོ་ཅན་རོགས་མོ་དོ། ཨ་དེ། ཕུ་རོ་ལ་རྣམ་པ་ཚང་མ་བདེ་བོ་འབྱོར་སོང་། ཅ་ལག་ཚང་མ་དེ་ཕ་གི་ཁང་པ་ཕའི་ནང་བདག་བཞག་ན་ར། ད་དེ། དེ་ཅོ་ཚང་དུ་ལ་དེ་དུས་དུས་དེ་དེ་ལ། ད་ང་ཚོ་དེ་ཅོ་ཚང་དུ་ལ་དང་ང་གཉིས་ད་ལྟ་འོ་མ་དང་ཇ་དེ་ཚོ་གྲ་སྒྲིག་བྱས། ཁོ་རང་ཚོ་གསོལ་ཇ་བཟོ་ཡ་དེ་ཚང་མ་ཁོ་རང་ཚོ་བཟོ་རོགས་གནང་སོང་། ས་སྐྱ་བརྩེ་ཆེན་ཚོགས་པའི་ཚོགས་གཙོ། ཚོགས་གཙོ་འཇིགས་མེད་ལགས། ཨ་ནི་བརྩེ་ཆེན་ཚོགས་པའི་ཁོ་རང་ཚོ་གི་ནོ་དེ། ཆུ་དང་འོ་མ་དང་སྒོ་ང་དེ་གའི་ཚང་མ་ཅིག་གནང་སོང་། ཡ་ད་གསོལ་ཇ། གསོལ་ཇ་ཏ་ཇ་ཏ་ཇ་དང་ཕི་རེ་ཤི་ཕི་རེ་ཤི། ཅོ་པིན་ཚོ། ད་དེ། ཡ་ད་དེ་གསོལ་ཇ། ཆུ་ཚང་ཚོ་ཕེབས་ཤོག་ཕེབས་ཕེབས་ཕེབས་ཤོག་ཕེབས་ཤོག་ཐོག་མ་དེ་ད་ལྟ་དེ་ང་ཚོ་དེ་པུར་བ་ལ་རྣམ་པ་ལྷན་རྒྱས་ཚང་མ་དང་བདེ་བོ་ངང་ནས་འབྱོར་བ་ལ་ཨ་ནི་དེ་དགའ་བོ་བྱུང་སོང་། ཨ་ནི་ད་ལྟ་དེ་ང་ཚོ་རྡ་ས་ས་སྐྱ་གི་བརྩེ་ཆེན་ཚོགས་པ་གི་ཚོགས་གཙོ་ཆེར་འདུག་སྦྱིན་པ་ལགས། ཁོ་རང་ད་ལྟ་དེ་ང་ཚོ་དེ་པུར་བ་ལ་དེ་འགྲོ་གི་རེད་ལ། ཨ་ནི་ཆུ་ཚོད་2་སྔོན་ལ་དེ་ལ་ཕེབས་དེ་ཆུ་ཚོད་2་བཞུགས་དེ། ཨ་ནི་ཁོ་རང་ཚོ་རྡ་ས་ས་སྐྱའི་བརྩེ་ཆེན་ཚོགས་པའི་གི་ད་ལྟ་དེ་ཆུ་བསྐྱལ་གནང་སོང་། གྲང་མོ་བསྐྱལ་གནང་སོང་། སྒོ་ང་བསྐྱལ་གནང་སོང་། ཆུ་མང་པོ་བསྐྱལ་གནང་སོང་། ཨ་ནི་རྡ་ས་བརྩེ་ཆེན་ཚོགས་པའི་གི་ཚོགས་གཙོ་ཆགས་ཤག་སྦྱིན་པ་ལགས། ཨ་ནི་ཚོགས་གཞོན་ང་ཚོ་པུར་བ་ལ་ཡིན་ཏེ། ཨ་ནི་པ་ཏི་ལགས། དངོས་གནས་དང་སྲིད་པ་གཅིག་ལྕོགས་ཤག་ཨ་ནི་ཁོ་རང་ཚོ་ཚོགས་མི་གཅིག་གཅིག་ང་ཚོ་ཕུན་ཚོགས། ཁོ་རང་ཚོ་ཚང་མ་རྡ་ས་བརྩེ་ཆེན་ཚོགས་པའི་རེད་ཤག་ཚོགས་མི་རེད་ཤག་ཁོ་རང་ཚོ་གྲ་སྒྲིག་གནང་སོང་། དེ་བྱས་ཨ་ནི་ང་ཚོ་ད་ལྟ་དེ་དམིགས་བསལ་ད་ཐུགས་རྗེ་ཆེ་ཞུ་ཡ་ལ་ཡིན་པ་དེ། ང་ཚོ་ཚང་མ་ལ་ཚང་མ་ལ་དངོས་གནས་དཀའ་ལས་ཞེ་པོ་རྒྱག་གནང་སོང་། ད་དེ་གའི་ཕར་ཚུར་གྲ་སྒྲིག་ཞུ་ཡ་བྱེད་རོགས། གེ་སི་འདི་གེ་སི་དེ་ན་གེ་སི་གཉིས་མ་རེད་གཉིས་ཡོད་རེད། ཐབ་ཀ་གྲ་སྒྲིག་བྱེད་ཡ་དང་དེ་གའི་ཚང་མ་ཨ་ནི་ཊི་སི་ཝི་དང་ལས་བྱེད་ཚང་མ་ངོ་ཤེས་པ་རེད་བ། ཕར་ཚུར་ཡར་མར་རྒྱུག་རེད། ཉི་མ་གསུམ་ཡར་མར་རྒྱུག་དེར་ཁ་སང་ང་ཚོ་དེ་ཚང་མ་ཚང་མ་ཡིན་ད་ཅི་ལྟར་ཕར་ཚུར་དེ་ང་ཚོ་ཚང་མ་བཟོ་ཡ་དང་དེ་ཚང་མ་ང་ཚོ་རོགས་པ་མཉམ་དུ་བྱས་བྱས། ད་ལྟ་ང་ཚོ་དེ་གསོལ་ཇ་དང་ཞལ་པག་དེ་ཨ་ནི་ང་གཉིས་ཀྱི་ངོས་ནས་རྣམ་པ་ཚོ་དེ་གནང་བའི་ཕྱག་གནང་སོང་། ཨ་ནི་ད་ལྟ་ས་སྐྱ་བརྩེ་ཆེན་ཚོགས་པའི་གི་འདི་སོང་ཕྱི་ཚེས་9་གི་ཉིན་གུང་ཞལ་ལག་བྱེད་པ་དེ་ས་སྐྱ་བརྩེ་ཆེན་ཚོགས་པའི་ངོས་ནས་རྡ་ས་ས་སྐྱ་བརྩེ་ཆེན་ཚོགས་པའི་གནང་རྒྱུ་སོང་འདུག་ལ། ཨ་ནི་དེ་ལ་ང་ཚོ་ཚང་མས་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་ཏ་རིག་8་ལ་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ཅག་བསོད་ནམས་ལྷ་མོ་དང་ཨ་ནི་ད་ལྟ་དེ་ཨ་ཅག་ཨ་ནི་ཅོ་རིག་འཛིན་བསམ་འཕེལ་ལགས་ཀྱིས་རྣམ་པ་གཉིས་ཀྱིས་ཏ་རིག་8་ཀྱི་དགོང་དག་ཞལ་ལག་གི་ད་ལྟ་གསོལ་ཇ་མཆོད་ནི་ལུས་ཟིན་ན་ཆུ་ཚོད་8་པ་རེད་བ། ཆུ་ཚོད་8་པ་ས་ནི་ཞལ་ལག་མཆོད་ནི་ང་ཚོ་པྲེག་ཊིས་དགོང་དག་ཅིག་མ་ཉམས་ཉམས་ཅིག་བྱེད་ན་འོང་བ་ཁོང་པོ་ཁོ་དེ་སྐད་བཏང་གི་རེད་བ། ང་ཚོ་ཞལ་ལག་མཆོད་དང་པྲེག་ཊིས་བྱེད་ན་ད་ག་རང་ཤི་ཤ་འགྲིག་ཡོང་གི་རེད། ཡ་ད་དེ། ད་དེ་ཚང་མ་མཉམ་རུབ་བྱས་ཏེ་ད་དགོང་དག་ཞལ་ལག་ད་དེ་དགོང་དག་ཞལ་ལག་ད་བཟོས་གནང་དེ་རེད། འབྲས་བྱས་དཱལ་བྱས་ནི་ང་ཚོ་ཆ་ཤ། ད་དེ་ང་ཚོ་པུ་རོ་ལ་ནས་དེ་རའི་སི་ཀུ་ཀར་བྱས། དེ་མ་ཇེ་ཧེད་མ་ཇེ་ཧེད་ཚང་མདོ་ལ་རེད། མ་ཇེ་ཧེད་ཚང་མདོ་ལ་ཡང་མ་ཇེ་ཧེད་རེད་ད། ལ་མ་ག་འདྲ་ཟེར་བ་མེད། མ་ཇེ་ཆེན་མོ་མ་ཇེ་ཆེན་མོ། མ་ཇེ་ཆེན་མོ་ལས་ཀ་བྱུང་མ་རེད་ད་བརྐུས་བོར་ད། སྣུམ་འདི་གམ་འདུག་བཙོང་འདི་གམ་ལ། ད་དགོང་དག་དེ་རིང་དགོང་དག་ཞལ་ལག་གྲ་སྒྲིག་བྱེད་དུས་རེད། དེ་རིང་དགོང་དག་བྱས་ཨ་ནི་སང་ཉིན་ཉིན་གུང་གི་ཞལ་ལག་བྱས། དེ་ནས་སང་ཉིན་ཉིན་དགོང་དག་ཞལ་ལག་སྦྱིན་བདག་རག་སོང་། ཨ་ནི་ཨ་ཅག་བསོད་ནམས་ལྷ་མོ་དང་ཤོ་རིག་འཛིན་བསམ་འཕེལ་ལགས་ཀྱི་དགོང་དག་ཞལ་ལག་དེ་ནས་སང་ཉིན་ཉིན་གུང་གི་ཞལ་ལག་ཨ་ནི་རྡ་ས་ས་སྐྱ་ཏ་རིག་9་གི་ཉིན་གུང་གི་ཞལ་ལག་འདི་རྡ་ས་ས་སྐྱ་བརྩེ་ཆེན་ཚོགས་པ་རག་སོང་། ཨ་ནི་9་གི་དགོང་དག་ཞལ་ལག་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་བཏང་གནང་ཡ་རེད་ཤག་ཨ་ནི་འཁྲབ་སྟོན་པ་རྣམ་པ་ཚང་མ་ལ། ད་ང་ཚོ་དེ་འབྲས་ཚང་མ་གཞིས་ཆགས་ནས་ཁྱེར་ཡོད་ད། ད་ང་ཚོ་པུར་བ་ལ་འབྲས་དེ་འདྲ་གི་མ་རེད་ད། པུར་བ་ལ་འབྲས་དེ་དཔེ་ཞིམ་པོ་རེད་ད། བྲོ་བ་ཞིམ་པོ། དྲི་མ་ང་སིང་ངེ་ཡོད་རེད། ད་དེ་བུ་མོ་རྣམ་པ་ཚོ་ཚང་མ་དེ་ཞུ་ཡོད་རེད། བྱུང་སོང་། ཨ་འདི་དེ་ལ་ཞུ་ས་ཡོད་རེད། ལྷོད་ལྷོད་ཕྱིན། དེ་ཨ་མ་གཉིས་གཉིས་ལ་ཡིན་ཞེས། ཨ་མ་གཉིས་གཉིས་ལ། ཨ་ལས། ཨ་ལས། འདི་ནི་ཞི་མེ་ནང་གི། ཨ་ལས་ལགས་སོ། ལགས་སོ་ད་དེ་དེ་ས། Chicken. དེ་དཱལ། ཅི་ཀེན་བྱས། དེ་ནི་དེ་སི་པན། ད་ང་ཚོ་པུར་བ་ལགས་ཀྱི་ད། ད་པུར་བ་ལགས་ཀྱི་དེ་ཤེཕ་ཚང་མས་ཀྱི་དཀའ་ལས་རྒྱག་ནས་བཟོས་གནང་རྒྱུ་ད། མ་བྱན་ཆེན་མོ། མ་བྱན་ཆེན་མོ་གཙོ་བོ་དེ་ག་རེ་ཅོ་ཚང་འདུག་ལ། དེ་མ་བྱན་ཆེན་མོ་ལ་དེ། ད་ཞལ་ལག་འདིས། ཅོ་ཚང་འདུག་ལ་དེ། ད་ཅོ་ཚང་འདུག་ལ་ང་ཚོ་ཡང་ཞུ་ཡ་རེད། ད་དེ། ཆབ་གོས་དང་། ལིམ་བུ་བྱས། ཨ་དྲག་ད་ང་ཚོ་དེ་ཞལ་ལག་ཚང་མ་འགྲིག་སོང་། ད་ང་ཚོ་དེ་དགོང་དག་ཞལ་ལག་འདི་ད། མཆོད། ཨ་ནི་ལྷོད་ལྷོད་བྱས་གཟིམ། ཨ་ནི་སང་ཉིན་པྲེག་ཊིས་བྱེད། ཨ་ནི་སང་ཉིན་ཉིན་གུང་རྒྱབ་ལ་ད་ང་ཚོ། ད་ཉི་མ་ནས་དཀའ་ལས་རྒྱག་བྱས། ད་སང་ཉིན་ཉིན་གུང་རྒྱབ་ལ་ད་སྟོན་གནང་ཡ་རེད། ང་ཚོ་སང་ཉིན་ཉིན་གུང་རྒྱབ་ཆུ་ཚོད་2་པའི་རྒྱབ་ལ་རེད། ཨ་ནི་ང་ཚོ་ལེའུ་གསུམ་པ་འདུག་ཆགས་བསྡད་ཤག་ཨ་ཞང་ལགས། ཞལ་ལག་ག་འདྲ་བྱུང་ཤག་ར། སི་པན་དེ་ཆུང་ཆུང་ཞིག་རེད། ཁ་ཚ་རུ་ཁོང་ཚོ་སོང་། ཁ་ཚ། ཅི་ཀེན་འདི་ནི། ད་ང་ཚོ་སང་ཉིན་གཞས་འཁྲབ་གནང་ཡ་རོ། ཚོགས་ག་འདྲ་འདུག་སང་ཉིན་གཞས་འཁྲབ་གནང་ཡ་རོ། ཚོགས་དཔེ་སྐྱོ་ངོ་ལས་སོ་སོ་ཆེན་པོ་ཡོད་བསམ་གྱི་འདུག་རྡ་རམ་ས་ལ་དེ། ད་ལྟ་བར་གཞས་མང་པོ་འཁྲབ་མྱོང་ར། རྡ་རམ་ས་ལ་བཅས་བཞུགས་སྒར་ལ་བཅས་འཁྲབ་མ་མྱོང་། ང་ཚོ་ཟླ་བ་ག་ཚོད་སྦྱངས་རེད། སྦྱངས་ད་ཕྱི་ཟླ་4་པ་ནས་བཀའ་ཕེབས་པ་ནས་བཟུང་སྦྱངས་རེད། སྦྱངས་ར། རེད་ད་དཔེ་ཆ་བསོད་ནམས་ཆེན་པོ་ཡོད་བསོད་བདེ་ཡོད་བསམ་གྱི་ཡོད་ད། ད་དེ་ང་ཚོ་དགོང་དག་ཞལ་ལག་ཨོ་དེ་མ་དེ་ཞལ་ལག་དེ་འགོ་ཁྲིད་མཁན་དེར་དེ་དེ་ཅོ་ཚང་འདུག་ལ། ཅོ་ཚང་འདུག་ཡིན་ད། དེ་མ་ས་ཤེབ། ཞལ་ལག་ཞིམ་པོ་ཞིག་འདུག་ས།